ད་བརྗོད་གཞི་དེ་དངོས་གནས་གལ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་འགྲུབ་པ་ལ་ཡ། ས་གནས་འགོ་འཛིན་རྣམ་པས་དམིགས་བསལ་ཞབས་འདེགས་གང་དང་གང་གནང་དགོས་ཀྱི་ཡོད་ཟེར་ཏེ། ད་ཚང་མས་མ་གཞི་འདི་ཐོག་ལ་དགོངས་པ་མ་བཞེས་པ་དང་མ་ཕྱིན་པ་དེ་འདྲ་དེ་ཡོད་མདོག་ཁ་པོ་མ་རེད་དེ། ཡིན་ན་ཡང་རྒད་པོ་ཅིག་ལ་གནད་དོན་གྱི་ཚུལ་དུ་གསལ་འདེབས་མདོར་བསྡུས་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དང་མཐུན་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། ད་དེའི་རྒྱུ་མཚན་ག་རེ་རེད། བོད་པ་ཚོས་ཆོས་དང་ཆབ་སྲིད་སྤྱི་ཚོགས་ཀྱི་ལས་དོན་ག་འདྲ་ཡིན་པའི་འདྲ་འདུག་སྤྱན་རས་གཟིགས་ཀྱི་དབུ་ཁྲིད་དང་སྤྱན་རས་གཟིགས་ཀྱི་ལམ་སྟོན་འོག་ནས་འགྲོ་དགོས་ཡ་དེ་ང་རང་ཚོའི་ལས་འགན་ཡིན་པ་དང་། དེ་འགྲོ་ཐུབ་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ནོར་འཁྲུལ་མེད་པ་དང་ལེགས་པའི་ཆ་ཅིག་མ་གཏོགས་དེ་ལ་ཡང་གི་ཉེས་པའི་ཆ་ཡོང་ཡ་མེད་པ་དེ་ཐག་བཅད་ཆོག་ཡ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ༸གོང་ས་མཆོག་གི་དགོངས་གཞི་དང་དགོངས་པ་དེ་ང་ཚོས་ཡག་པོ་ཅིག་རྟོགས་མ་ཐུབ་པ་བྱས་ནས་ནོར་འཁྲུལ་འགྲོ་སྲིད་པ་རེད། ཡག་པོ་རྟོགས་ནས་དེ་ནང་བཞིན་གྱི་ལག་ལེན་བསྟར་བ་ཡིན་ན་ཨ་ནི་དེ་སྐུ་ངལ་གང་ཡང་ཡོང་ཡ་ཡོད་མ་རེད་བསམ་དྲན་གྱི་འདུག་ད་བརྗོད་གཞི་གཙོ་བོ་ར་བ་དེ་དམིགས་བསལ་གྱི་ཞབས་འདེགས་ག་རེ་ག་རེ་ཞུ་དགོས་ཡོད་རེད་ཟེར་ནས་གསུངས་པ་རེད། ད་དམིགས་བསལ་གྱི་ཞབས་འདེགས་ཞུ་ཡ་དེ་ལ་2011གི་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་དབང་ཡོངས་རྫོགས་འདེམས་ཐོན་བྱས་པའི་མང་གཙོའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོ་ལ་རྩིས་སྤྲོད་གནང་ནས་རྒྱལ་བ་རིན་པོ་ཆེ་དང་ཆ་ཚང་ཆབ་སྲིད་ཀྱི་ཐུགས་འགན་ཡོངས་སུ་རྫོགས་པ་དེ་བཞེས་མ་དགོས་པ་གནང་བྱས་འདུག་སེ་སླེབས་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རིག་དང་འབད་པ་ཆེན་པོའི་ཐོག་ནས་ཁྲིད་གནང་པའི་མང་གཙོའི་རིང་ལུགས་འདིའི་ནང་ལ་ཡ་ཨ་ནི་ཡག་པོ་བྱས་ནས་འགྲོ་ཐུབ་ཡ་དང་། ས་གནས་ས་ཐོག་གི་སྒྲིག་འཛུགས་ཀྱི་ངོ་བོ་ཡིན་ནའི་རེད། སྒྲིག་འཛུགས་ཀྱི་ལས་དོན་ཡིན་ནའི་རེད། དེ་བྱས་ཏེ་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་བྱས་ནས་སྤེལ་ཐུབ་ཡག་གི་འབད་བརྩོན་གནང་ཡ་དེ་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཐུན་མོང་མ་ཡིན་པའི་དེ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཐུགས་འགན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་བདུན་པ་དེ་དམིགས་ཀྱིས་བཀར་ནས་ས་གནས་ཀྱི་སྒྲིག་འཛུགས་ཀྱི་སྐོར་དེ་ད་ཁྱེད་རང་ཚོས་མཁྱེན་བཞིན་པ་རེད་པ། ཆགས་བསྡད་ཡོད་རེད། བཅའ་ཁྲིམས་དོན་ཚན་77པ་ནས་བཟུང་སྟེ་94བར་དུ། ཧ་ལམ་ད་དོན་ཚན་23ཙམ་ཅིག་ས་གནས་ཀྱི་གནས་བབ་ལ་ཆགས་བསྡད་ཡོད་རེད། མ་འོངས་བོད་ཀྱི་ཆབ་སྲིད་ཀྱི་འགྲོ་ཕྱོགས་ལ་དགོངས་པ་བཞེས་ནས་ང་རང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལས་ས་གནས་དང་དབུས་ཀྱི་བར་གྱི་འབྲེལ་བ་དེ་མཉམ་འབྲེལ་གྱི་ལམ་སྲོལ་དེ་རེད་མ་གཏོགས་སྤྱི་མཐུན་གྱི་ལམ་སྲོལ་དེ་བྱས་ཡོད་མ་རེད། ཡུ་ནི་ཡན་མིན་པ་བྱས་federal system དང་ཐག་ཉེ་བ་བྱས་ནས་ཡོད་རེད། བྱས་ཙང་ས་གནས་ལ་ཡ་འཐུས་ཚོགས་ཡོད་པ་དང་། ས་གནས་ཁྲིམས་ཞིབ་ཁང་ཡོད་པ་དང་། ས་གནས་འགོ་འཛིན་གྱི་འཛིན་སྐྱོང་གི་སྒྲོམ་གཞི་ཡོད་པ་བྱས་ནས་ད་ས་གནས་རང་གི་ནང་ལོགས་ལས་མང་གཙོ་ཀ་བ་གསུམ་གྱི་ཆ་ཤས་ཡོངས་སུ་རྫོགས་པ་ཚང་བསྡད་པ་ཅིག་ཏུ་ཆགས་ཡོད་རེད། ད་དེའི་ནང་ནས་དམིགས་ཀྱིས་བཀར་ནས། ལེའུ་བདུན་པའི་ནང་གི་བཅའ་ཁྲིམས་དོན་ཚན་77པ་དེ་ས་གནས་འགོ་འཛིན་ཚོའི་སྐབས་སུ་བབས་པའི་འགན་འཁྲི་ག་རེ་ཡོད་རེད། ད་དེ་ནང་དོན་ཚན་རེ་རེ་བྱས་ནས་མ་ནང་གསེས་ཀྱི་དོན་ཚན་མང་པོ་ཅིག་མར་བསྲེས་ནས་ཡོད་རེད། ད་དེ་བྱས་དེ་སྒྲུབ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྤྱིར་བཏང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཞེ་དྲག་རྒྱ་ཆེན་པོ་རེད། ད་ག་ནང་བཞིན་ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་ལས་དོན་མང་པོ་ཅིག་གི་ཐོག་ལ་ཞབས་འདེགས་སྒྲུབ་ཐུབ་པ་ཡིན་ནའི་ཕུན་སུམ་ཚོགས་པའི་ཡན་ལག་རེད། ཡིན་ནའི་ས་གནས་འགོ་འཛིན། ས་གནས་འཐུས་ཚོགས། ས་གནས་ཁྲིམས་ཁང་ཟེར་ཡ་དེ་ཚོས་རང་རང་སོ་སོའི་སྐབས་བབ་ཀྱི་ལས་འགན་དེ་བཅའ་ཁྲིམས་རིན་པོ་ཆེའི་སྒྲོམ་གཞི་དང་དགོངས་དོན་ལས་མ་བརྒལ་བ་བྱས་ནས། ག་དུས་ཡིན་ན་ཡང་ཁྲིམས་ཀྱི་དབང་སྒྱུར་གྱི་ནུས་པ་དེ་མ་ཉམས་པ་བྱས། གང་ཟག་གི་དབང་སྒྱུར་གྱི་གནས་ཚུལ་ར་བོ་རྩ་བ་ཉིད་ནས་ཡོང་མི་དགོས་པ་ཅིག་གི་ཐབས་ཤེས་གནང་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་འགྲུབ་ཡ་གཙོ་བོ་ར་ཅིག་ཆགས་དགོས་པ་རེད་བསམ་འདུག་ལྷག་པར་དུ་ས་གནས་འགོ་འཛིན་ཡིན་ནའི་འདྲ་འདུག་ས་གནས་འཐུས་ཚོགས་ཀྱི་ ཚོགས་གཙོ་ཚོགས་གཞོན་ཡང་ན་འཐུས་ཚོགས་མི་ཡིན་ནའི་འདྲ་འདུག་ས་གནས་ཁྲིམས་ཞིབ་ཀྱི་ཕྱག་ལས་གནང་མཁན་གཅིག་ལྕོགས་ཡིན་པ་དང་ཟུར་བསྐོ་ཡོད་པ་ག་འདྲ་ཡིན་པ་ཡིན་ན། དེ་བྱས་ཏེ་སྤྱི་ཡོངས་མང་གཙོའི་ཁྲིམས་ལུགས་ཀྱི་སྒྲོམ་གཞི་ག་རེ་ཡིན་པ་དེ་ཐུགས་སྣང་གནང་དགོས་ཡ་གཅིག་དང་། ཨ་ནི་ཁྱད་པར་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞི་ག་རེ་ཡིན་པ། གཞུང་ལུགས་ཟེར་ཡ་དེ་དོན་ཚན་རེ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 ་ལ་ཡང་དམིགས་ཀྱིས་བཀར་བའི་དོན་དག་ག་རེ་སྒྲུབ་དགོས་ཡོད་པ་གཅིག་དང་། ཁྱོན་ཡོངས་ཀྱི་ནང་ནས་སྒྲོམ་གཞི་ག་རེ་ཡིན་པ། དཔེར་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལྟ་བུ་ཡིན་ན། སྲིད་འཛིན་རིང་ལུགས་ཀྱི་ལམ་སྲོལ་དང་མཐུན་པའི་བཅའ་ཁྲིམས་ཅིག་རེད་པས། གྲོས་ཚོགས་རིང་ལུགས་ཀྱི་ལམ་སྲོལ་དང་མཐུན་པའི་བཅའ་ཁྲིམས་ཅིག་རེད་པས། ཡུ་ནི་ཡན་དང་མཐུན་པ་ཅིག་རེད་པས། ཕེ་ཌ་རལ་དང་མཐུན་པ་ཅིག་རེད་པས། ད་དེ་ཚོ་རྩ་བའི་ལྟ་གྲུབ་ཀྱི་ཆ་གི་དེ་གནས་ཚུལ་ག་རེ་ཡིན་པ་དེ་མཁྱེན་དགོས་ཡ་ཅིག་དང་། ད་དེ་ཚོའི་ནང་ནས་བསྐྱར་བཅོས་བྱེད་དགོས་ཡ་བྱུང་པ་ཡིན་ན་ཡང་། བསྐྱར་བཅོས་བྱེད་འོས་པ་ག་རེ་ག་རེ་ཡིན་པ། བསྐྱར་བཅོས་བྱེད་མི་འོས་པ། བཅའ་ཁྲིམས་རིན་པོ་ཆེའི་སྒྲོམ་གཞི་ལ་ཡ་དོགས་པ་འགྲོ་ཡ་གི་གནས་ཚུལ་ག་རེ་ཡིན་པ། དེ་ཚོ་ཡང་ཞིབ་ཚགས་པོ་བྱས་ནས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་བཅའ་ཁྲིམས་ལག་ལེན་བསྟར་བྱེད་པ་ལ་ཡ་བཅའ་ཁྲིམས་ཀྱི་དགོངས་དོན་ཇི་མ་ཇི་བཞིན་ཐུགས་ལ་ངེས་པ་ཅིག་དང་རྟོགས་པ་ཅིག་མེད་པ་ཡིན་ན། ཨ་ནི་ད་ལན་ལག་ལེན་ཕྱག་ལེན་བསྟར་ཡག་གི་ཐུགས་རེ་ཡོད་པ་ཡིན་ནའི་དེ་བསྟར་ཐུབ་ཡག་ལ་སྐུ་ངལ་འཕྲད་ཀྱི་རེད་བ། དེ་འདྲ་ཡིན་ཙང་རྒྱུན་དུ་དེ་ཐུགས་བཞེས་གནང་དགོས་ཡ་དང་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་དེ་དང་ཆབས་ཅིག་ཏུ་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ནས་ཕྱག་ལས་གནང་དགོས་རེད་ཟེར་ནས་ཞུས་པའི་སྐབས་ལ་ཡ། སྐྱབས་མགོན་རིན་པོ་ཆེའི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་ཚར་བ་ཡིན་ཙང་། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་བར་ལ་ཡ་འབྲེལ་བ་ར་བ་ཁྱོན་ནས་མེད་པ་ཅིག་གི་དགོངས་པ་ཡང་འཁོར་སྲིད་པ་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་ཡ་དང་དགོངས་གཞི་འགྲུབ་ཡ་གི་བྱ་བ་བྱས་པ་ཡིན་ན། རྩ་ཁྲིམས་ལས་གཞན་པའི་ཅིག་གི་ག་རེ་ཟེར་དགོས་རེད། ལས་དོན་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་པོ། དེ་གནས་ཚུལ་དེ་གསལ་པོ་བྱས་རྟོགས་དགོས་ཀྱི་རེད། སྐུ་དབང་རྩིས་སྤྲོད་གནང་པའི་སྐབས་ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཆེན་པོ་ཞིག་ཕྱིན་པ་རེད། སྐྱབས་མགོན་རིན་པོ་ཆེ་སྐུ་དབང་ག་པར་ཡོད་པ་ཚེ་དེ་གང་ལ་བསྐྱར་བཅོས་བྱེད་དགོས་ཡ་གི་གོ་སྐབས་བྱུང་པ་རེད། 2011གི་ལོ་ལ། ད་དེ་བྱས་པའི་རྗེས་ལ་ཡ། རྒྱལ་བ་རིན་པོ་ཆེ་དང་བོད་པའི་སྤྱི་ཚོགས་དེ་མགོ་དང་མཇིང་པ་འབྲལ་ཐབས་མེད་པ་ཅིག་ཡིན་ཙང་། མཁས་པ་མང་པོའི་དགོངས་ཚུལ་དང་། མང་ཚོགས་ཀྱི་བསམ་ཚུལ་མང་པོ་ཅིག་ལ་བརྟེན་ནས། བཅའ་ཁྲིམས་ལེའུ་དང་པོའི་གཞི་རྩའི་ལམ་སྟོན་གྱི་དོན་ཚན་དང་པོ་དེ་གསར་དུ་བཅུག་ཡོད་རེད། དོན་ཚན་དང་པོ་དེའི་ནང་ལ། རྒྱལ་བ་རིན་པོ་ཆེ་དེ་བོད་མིའི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བོད་པའི་བླ་ན་མེད་པའི་དབུ་ཁྲིད། བླ་ན་མེད་པའི་དབུ་ཁྲིད་ཟེར་ཡ་དེ། དབུ་ཁྲིད་ཀྱི་རང་བཞིན་གྱི་འགན་དབང་དེ་བྱས་ཏེ། བཅའ་ཁྲིམས་ཀྱི་ཐོག་ནས་སྤྲད་པ་མ་ཡིན་པ། ཕུལ་བ་མ་ཡིན་པ། བཅའ་ཁྲིམས་ཡོད་མེད་ལ་མ་ལྟོས་པའི་རང་བཞིན་ལྷན་སྐྱེས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་སྐུ་དབང་ག་རེ་ཡོད་པ་དེ། དེའི་སྐོར་དེ་འགྲེལ་བརྗོད་བྱས་ཡོད་རེད། དེ་ངེས་པར་དུ་མཁྱེན་དགོས་ཡ་ཅིག་རེད། བླ་ན་མེད་པ་ཟེར་ཡ་དེ་དུས་སྐབས་ལ་བཅའ་ཁྲིམས་ནང་ལ་ཡོད་པའི་སྐུ་དབང་ཅིག་ཡིན་པ་ཡིན་ན། བཅའ་ཁྲིམས་ཟེར་ཡ་དེ་ཁྲིམས་ཀྱི་རེད། བཟོ་བཅོས་བཏང་ཡ་ཡོད་རེད། མེད་པ་བཟོ་ཡ་ཡོད་རེད། ཕྱིར་བསྡུ་བྱེད་ཡ་ཡོད་རེད། ད་བླ་ན་མེད་པའི་དབུ་ཁྲིད་ཀྱི་རང་བཞིན་དེ། ཁོ་རང་བཞིན་གྱི་དངོས་པོའི་གནས་ཚུལ་གྱི་ཆ་ནས་ཆགས་བསྡད་ཡ་ཅིག་རེད། བཅའ་ཁྲིམས་ཐོག་མ་གཏན་ལ་འབེབས་དུས་ནས། རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ། འཛིན་སྐྱོང་གི་དབུ་ཁྲིད་ཡིན་པ། རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ། བཅའ་ཁྲིམས་བསྒྱུར་བཅོས་མ་བཏང་གོང་དེ་འདྲ་ཡོད་རེད་དེ། ཡིན་ནའི་དེ་ཚོ་གང་ག་ལ་བཅའ་ཁྲིམས་ཀྱི་ཆ་རྐྱེན་བསྐྲུན་པ་མ་གཏོགས་པའི། མངའ་དབང་དེ། བོད་ཀྱི་མངའ་དབང་དེ་མང་ཚོགས་ཀྱི་ལག་པ་ལ་ཡོད་པ་དེ་གསལ་པོ་བཟོས་བྱས་འདུག་རེད། ད་མངའ་དབང་མང་ཚོགས་ཀྱི་ལག་པ་ལ་ཡོད་དུས་སྐབས་ལ་ཡ། མང་ཚོགས་ཀྱིས་མངའ་དབང་དེ་བེད་སྤྱོད་བཏང་ནས་ཐག་གཅོད་ག་འདྲ་བྱས་པ་ཡིན་ནའི་བྱས་ཆོག་ཡ་ཅིག་དང་། དེ་ལ་ཡ་ད་ག་རེ་ཟེར་བ། ཀླན་ཀ་བཙུགས་བསྐྱར་ལན་བྱེད་མི་ཐུབ་ཡ་གི་གནས་སྟངས་ཆགས་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་ཞབས་འདེགས་སྒྲུབ་ཡ་ལ་ཡ། ངས་གོང་དུ་ཞུས་པ་ནང་བཞིན། ཐོག་མ་ཁྲིམས་ཀྱི་དབང་སྒྱུར་མང་གཙོའི་རིང་ལུགས་ཀྱི་ལམ་སྲོལ་དེ་ས་གནས་སོ་སོའི་ནང་ལ་བརྟན་ལྷིང་གནས་ཐུབ་ཡ། དེ་དང་ཆབས་ཅིག་ཏུ་ ས་གནས་སོ་སོའི་ན་གཞོན་དང་སློབ་གྲྭ་འགྲོ་མཁན་ལ་སོགས་པ་ཚོ་ཚང་མའི་ནང་ལ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེས་གསུངས་པའི་གདམས་ངག་དེ་བྱས་ཏེ་ལག་ལེན་བསྟར་ཡག་ས་གནས་སོ་སོ་ནང་ལ་ལས་དོན་ག་འདྲ་ཞིག་བྱས་པ་ཡིན་ནའི་ག་དུས་ཡིན་ནའི་ཁོར་ཡུག་ཡར་རྒྱས་བཏང་ཡག་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་སྨན་པའི་བྱ་བ་ག་རེ་འདུག་དེ་ཚོ་གཟིགས་ཡག་དེ་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་ལ་ཕན་པའི་ང་རང་ཚོ་ཞབས་འདེགས་ག་རེ་ཞུ་ཡག་འདུག་ལྟ་ཡག་ལ་སོགས་པ་དེ་བྱས་པ་ཡིན་ན་ནི་དངོས་གནས་རྒྱལ་བ་རིན་པོ་ཆེའི་དབུ་དཔུང་འདེགས་ཀྱི་ཐོག་ནས་ཞབས་འདེགས་ག་ལ་གང་འཚམ་ཅིག་འགྲུབ་པ་ཅིག་ཡོང་མདོག་ཁ་པོ་རེད་བསམ་འདུག་ད་དེ་དང་ཆབས་ཅིག་ཏུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ང་རང་ཚོའི་ངོས་ནས་ཅིག་ཞབས་འདེགས་སྒྲུབ་ཐུབ་པ་ཡོང་ཡག་ལ་ཡ་སྤྱི་མཐུན་བསོད་ནམས་བསགས་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཞར་དང་ཞོར་ལ་ཡ་སྤྱི་དང་སྒེར། ཚོགས་པ་དང་གང་ཟག་སོ་སོ་ཚང་མའི་ཐོག་ནས་བོད་སྤྱི་མཐུན་གྱི་བསོད་ནམས་ཡར་རྒྱས་བཏང་ཡག་དེ་གལ་ཆེན་པོ་རེད་འདུག་ཟེར། ད་གཙོ་བོ་ནི་མང་གཙོའི་རིང་ལུགས་ཀྱི་ནང་ལ་ལས་ཀྱི་སྣེ་མོ་བ་དང་སྐུ་ཚབ་དེ་ཚོ་མང་ཆེ་བ་ཅིག་ད་འོས་བསྡུ་བྱེད་ཀྱི་ཡོད་རེད་པ། འོས་བསྡུ་བྱས་པའི་སྐབས་ལ་གང་ཟག་གི་གདམ་ག་མ་ནོར་བ་བྱེད་ཡ་དེ་མང་ཚོགས་ཀྱི་གཞི་རིམ་གྱི་ལས་འགན་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། མི་མང་པོ་ཅིག་གིས་མང་གཙོའི་ལྟ་གྲུབ་ཡག་པོ་ཅིག་མ་ཤེས་པའི་སྐབས་ལ་ཡ། འོས་བསྡུ་བྱེད་ཡ་དེ་འགྲན་བསྡུར་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་བསམ་གྱི་འདུག་ཨང་། འོས་བསྡུ་ཟེར་ཡ་དེ་འགྲན་བསྡུར་རྩ་བ་ཉིད་ནས་མ་རེད། དེ་གདམ་ག་རེད། གདམ་ག་དང་འགྲན་བསྡུར་གཉིས་པོ་དེ་དབྱེ་བ་ཕྱེ་དགོས་རེད། ཟ་ཁང་གཅིག་གི་ནང་ལ་ཁ་ལག་འདྲ་མི་འདྲ་མང་པོ་ཡོད་པ་ཡིན་ན། ཨ་ནི་མངགས་དུས་སྐབས་ལ་ཡ་གདམ་ག་རྒྱག་གི་རེད་པ། ཁོས་ཐོ་གཞུང་རབ་དེར་བལྟས་ནས་གདམ་ག་རྒྱག་དུས་སྐབས་ལ་ག་རེ་ག་རེ་བསམ་བློ་བཏང་གི་རེད། བྲོ་བ་ག་འདྲ་ཡོད་མེད་དེ། རྐྱང་རྐྱང་དེ་གས་མ་རེད་པ། ང་ལ་ན་ཚ་འདི་འདྲ་ཅིག་ཡོད། ང་ཌའི་བེ་ཊིག་ཡིན། དེ་ཡིན་ཙང་ངས་ཟ་མི་ཆོག་པ་ག་རེ་ག་རེ་འདུག་དེ་བྱས་དེ་དང་པོ་ནས་གདམ་ག་བྱས་ནས་ཅིག་སྤེལ་འགྲོ་གི་རེད་པ། ད་ང་རང་ལ་འཕྲོད་པ་ག་རེ་འདུག་ད་མཐའ་མ་དེ་ལ་ཡ་ནི་ཞིམ་པོ་ག་ཚོད་ཅིག་ལྟ་གི་རེད་པ། ཞིམ་མི་ཞིམ་དེ་གདམ་ག་རྒྱག་ཡག་གི་དབྱེ་གཞི་གཙོ་བོ་མ་ཡིན་པ་བྱས་ནས་གང་ལྟར་ད་ཕུགས་ལ་ཡ་སོ་སོའི་གཟུགས་པོ་ལ་ཕན་ཡག་ཅིག་རེད་གནོད་ཡག་དེ་ནང་བཞིན། རང་གི་སྐུ་ཚབ་མཚོན་མཁན་གྱི་འཐུས་མི་ཅིག་བདམས་པའི་སྐབས་ལ་ཡང་། གདམ་བྱ་གི་འཐུས་མི་དེ་ལ་ཡ། ཁ་ཤས་ལ་དགའ་བོ་བྱེད། ཁ་ཤས་ལ་མི་དགའ་བ་བྱེད། ཁ་ཤས་ངའི་གྲོགས་པོ་རེད། ཁ་ཤས་ངའི་འགལ་ཟླ་རེད་ཟེར་དེ་འདྲའི་དབྱེ་བ་མ་ཕྱེ་བ་བྱེད། མི་རང་རང་སོ་སོའི་བསམ་སྤྱོད་དང་གོམས་གཤིས་དང་ཕྱག་ལས་གནང་སྟངས་དང་ཅིག་དགོངས་པ་བཞེས་སྟངས་དེ་ཚོ་ཡག་པོ་ཅིག་རྟོགས་པ་བྱས་ནས་དེའི་ནང་ནས་སྤྱི་ཚོགས་ལ་ཕན་ཐོགས་ཤོས། རང་སྐུ་ཚབ་མཚོན་ཐུབ་ཤོས་ག་འདྲ་ཞིག་འདུག་དེ་ཚོ་གདམ་ག་མ་ནོར་བ་གནང་དགོས་ཡ་དེ་འགྲན་བསྡུར་བྱེད་པ་གས་མ་རེད། གདམ་ཡ་དེ་རེད། གདམ་ཡ་ཟེར་ཡ་དེ་མང་གཙོའི་ཐོབ་ཐང་གི་ཆ་ཤས་ཤིག་རེད། འདུག་སེ་གནང་ཐུབ་པ་ན་ཡག་པོ་ཡོང་གི་རེད་བསམ་འདུག་གཞན་དེ་འདྲ་ཞིག་ཡིན། ད་དུས་ཚོད་དེ་འདུག་སེ་ཚང་སོང་། དེ་ཡིན་ཙང་། ད་གང་དྲན་པ་ཅིག་འདུག་སེ་ཞུས་པ་རེད། དེ་ནང་ནས་ཐུགས་ཕན་གསོས་པ་འདུག་ན་ཐུགས་ལ་ཉར་རོགས་གནང་། ཐུགས་རྗེ་ཆེ།